ལོ་རྒྱུས་43པ་ཡི་ལེའུ་གསུམ་པ། པེ་ཏྲ་ཡིས་གཙོ་བོ་ཡེ་ཤུ་ལ་ཐེངས་གསུམ་ངོ་ལོག་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་མི་མང་རྣམས་ཀྱིས་གཙོ་བོ་ཡེ་ཤུ་ཡ་ཧུ་དཱ་པ་ཡི་བླ་ཆེན་དྲུང་དུ་ཁྲིད་འགྲོ་བ་རེད། དེ་ལ་ཡ་ཧུ་དཱ་པ་ཡི་བླ་ཆེན་དང་མི་རྒན་པ་ཁྲིམས་ལ་མཁས་པ་རྣམས་འཛོམས་པ་རེད། པེ་ཏྲའང་ད་རེས་ནས་གཙོ་བོ་ཡེ་ཤུ་ཡི་རྗེས་སུ་འགྲོ་ནས་བླ་ཆེན་སྒོ་ར་ནང་དུ་ཕྱིན་ནས་གཡོག་པོ་དང་མཉམ་དུ་མེ་སྤྲོད་པ་རེད། ཡ་ཧུ་དཱ་པ་བླ་ཆེན་པ་རྣམས་ཀྱིས་ཡེ་ཤུ་ལ་སྐྱོན་འཛུགས་ནས་བསད་དགོས་བསམ་པ་རེད། ཡིན་ན་ཡང་ཁོ་ཚོ་ཡིས་དཔང་པོ་གང་ཞིག་རྙེད་མེད་པ་རེད། མང་པོ་ཞིག་གིས་རྫུན་མ་ཡི་དཔང་པོ་བཤད་པ་རེད། ཡིན་ན་ཡང་ལོ་རྒྱུས་དེ་གཅིག་པ་བྱུང་མེད། མི་གཅིག་གིས་བརྗོད་པ། ཡེ་ཤུ་ཡིས། མི་ཡིས་བཟོ་བའི་མཆོད་ཁང་དེ་ངས་མར་བཤིག་ནས་ཉི་མ་གསུམ་གྱི་རྗེས་ལ་མི་ཡི་ལག་པ་ནས་བཟོ་མ་དགོས་པར་མཆོད་ཁང་གསར་པ་ཞིག་བཞེངས་གི་ཡིན་ཟེར་བ་དེ་ངས་ཐོས་བྱུང་། བླ་ཆེན་དེ་ཡར་ལངས་ནས་ཁྱེད་ཀྱི་དྲི་བ་དེ་ཚོ་ལ་ལན་རྒྱག་གི་མེད་པས་ཞེས་སྐད་ཆ་དྲིས་པ་རེད། གཙོ་བོ་ཡེ་ཤུ་ཡིས་ཁ་བཙུམས་ནས་ལན་ཅི་ཡང་མ་བརྗོད་པ་རེད། ཡང་བསྐྱར་བླ་ཆེན་དེས། ཁྱེད་ནི་དད་པ་ཕུལ་འོས་པའི་དཀོན་མཆོག་གི་སྲས་སྐྱབས་མགོན་མ་ཤི་ཀ་དེ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་གསུངས་པ། ང་ཡིན། ཁྱེད་ཚོ་ཡིས་མི་ཡི་བུ་ནི་ཡབ་ཆེན་དཀོན་མཆོག་གི་ཕྱག་གཡས་སུ་བཞུགས་པ་དེ་མཐོང་གི་རེད་ལ། ཡང་མི་ཡི་བུ་ནམ་མཁའི་སྤྲིན་པ་ནང་ནས་མར་ཕེབས་ཀྱི་ཡོད་པ་དེ་མཐོང་གི་རེད། བླ་ཆེན་གྱིས་རང་གི་གོས་རལ་པ་དང་ད་ལྟ་ང་ཚོ་ལ་དཔང་པོ་གཞན་ཅི་དགོས་སམ། ཁོས་དཀོན་མཆོག་ལ་སྐུར་བ་བཏབ་པ་དེ་ཁྱེད་ཚོ་ཡིས་ཀྱང་ཐོས་ཡོད། ཁྱེད་ཚོ་བསམ་འཆར་ག་རེ་འདུག་ཞེས་དྲིས་པ་རེད། དེ་ནས་ཚང་མ་ཡིས་ཁོང་བསད་དགོས་པའི་ཁྲིམས་ཐག་བཅད་པ་རེད། དེ་ནས་མི་འགའ་ཤས་ཀྱིས་གཙོ་བོ་ཡེ་ཤུ་ལ་མཆིལ་མ་བཏང་སྟེ་མིག་ལ་རས་བཏང་སྟེ་འགྲམ་ལྕག་གཞུས་ནས་རྡོག་རྫིས་བཏང་བ་དང་ཁོང་ལ་ད་ཁྱེད་ཀྱིས་མངོན་ཤེས་བཤད་ཅེས་བརྗོད་པ་རེད། དེ་ནས་དམག་མི་རྣམས་ཀྱིས་ཀྱང་ཁོ་ཚུར་ཁྲིད་ཡོང་ནས་བརྡུངས་པ་རེད། གནས་ཚུལ་དེ་བྱུང་བ་དང་པེ་ཏྲ་བླ་ཆེན་གྱི་སྒོ་ར་ནང་དུ་གཡོག་པོ་དང་མཉམ་དུ་མེ་སྤྲོ་བཞིན་ཡོད་པ་རེད། སྐབས་དེ་དུས་གཡོག་མོ་ཞིག་གིས་པེ་ཏྲ་ལ་ཡག་པོ་ཞིག་བལྟས་ནས། ཁྱེད་ནི་སྔོན་མ་ན་ཙ་ར་པ་ཡེ་ཤུ་དང་མཉམ་དུ་འདུག་ཅེས་བརྗོད་པ་རེད། པེ་ཏྲ་ཡིས་མོ་ལ། ང་ཁོང་དང་མཉམ་དུ་མེད། ཁྱེད་ཀྱིས་ག་རེ་ལབ་ཀྱི་ཡོད་པ་ངས་ཧ་གོ་གི་མེད་ཞེས་ཞུས་ནས་ཕྱི་ལོགས་ལ་ཕྱིན་པ་རེད། ཡང་གཡོག་མོ་དེ་ཡིས་པེ་ཏྲ་མཐོང་བ་དང་མོ་ཡིས་མི་རྣམས་ལ། མི་དེ་ནི་ཡེ་ཤུ་དང་མཉམ་དུ་འདུག་ཞེས་བརྗོད་པ་རེད། ཡང་བསྐྱར་པེ་ཏྲ་ཡིས་ང་ཁོང་དང་མཉམ་དུ་མེད་ཞེས་བརྗོད་པ་རེད། དེ་ནས་ཅུང་ཟད་མ་འགོར་བར་དེ་ལ་ཡོད་པ་མི་རྣམས་ཀྱིས་ཀྱང་པེ་ཏྲ་ལ། ཁྱེད་ནི་ག་ལི་ཡ་པ་ཡུལ་གྱི་མི་ཞིག་ཡིན་པས་དངོས་གནས་ཁོ་ཚོ་དང་མཉམ་དུ་འདུག་ཞེས་སྨྲས་པ་རེད། པེ་ཏྲ་གདུག་རྩུབ་ཆེན་པོ་སྣ་གཅིག་ནས་ཁྱེད་ཚོ་མི་སུ་ཡི་སྐོར་ལ་སྐད་ཆ་བཤད་པ་དེ་ངས་ཧ་གོ་གི་མེད་ཞེས་བརྗོད་པ་རེད། དེ་མ་ཐག་ཏུ་བྱ་དེ་ཡི་སྐད་ཐེངས་གཉིས་པ་བརྒྱབ་པ་རེད། སྔོན་མ་གཙོ་བོ་ཡེ་ཤུ་ཡིས་པེ་ཏྲ་ལ། ཁྱེད་ཀྱིས་བྱ་དེ་སྐད་ཐེངས་གཉིས་མ་བརྗོད་སྔོན་དུ་ང་ངོ་ཤེས་ཀྱི་མེད་ཟེར་བ་ཐེངས་གསུམ་ངོ་ལོག་བྱེད་ཀྱི་རེད་ཞེས་གསུངས་པ་དེ་པེ་ཏྲ་ཡིས་དྲན་གསོ་བྱས་པ་དང་དེ་ནས་ཁོང་སེམས་པ་ཤིན་ཏུ་སྐྱོ་ནས་ངུ་བ་རེད།